དེ་འདྲ་ཨ་མ་ལོ་ལོན་དེས་བཤད་རྒྱུ་ད་མོ་ཐེམ་ཆེན་རྫོང་གི་ཡིན་ཟེར་གོ་གི། མོ་ཐེམ་རྫོང་གི་ངོ་རྟགས་ཐེམ་རྫོང་གི་ཡིན་ཟེར་གོ་གི། ད་ཐེམ་རྫོང་གི་ད་ས་ཆ་དག་གང་ཡིན་འདྲ་བཤད་ཡོད་རྒྱུ་རེད་དྲ། ང་རང་གི་ཡིན་ན་མེད་གི། ངོ་རྟགས་ཐེམ་རྫོང་ས་གི་ཡིན་ཟེར་གོ་གི། དེ་ཡིན་ན་ད་སྔོན་ད་མི་དགེ་ད་ས་འདི་གནས་ཡོང་ནི་རེད། བྲག་དཀར་རྫོང་ང་། དེ་ཡིན་ན་མོ་ངོ་རྟགས་ཐེམ་རྫོང་གི་ཡིན། ཐེམ་རྫོང་གི་ཡིན་འདྲ་ད་མོ་ས་འདི་གནས་ཡོང་གོ་དུས་མོ་ལོ་17 18ཙིག་ཡིན་ཟེར་གི། ད་17ནས་18ཡིན་ནི་མི་དགེ་ར་ཆེ་པོ་དེ་ཅང་མི་ཤེས་གི། 17 18ཙིག་ཡིན། ད་ཕལ་ཆེར་18ཡིན་པ་ཟིག་དེ་བཤད་གི། མོ་དེ་རིང་ལོ་18ཡིན། དེ་མོ་ཟིག་ཡིན། དེ་ན་ད་མོ་ལོ་18ཡིན་ནི་ལོ་དེ་ད་ཁོང་གི་རི་དབྱར་ས་བབས་བཏང་ཟེར་གོ་གི། རི་དབྱར་ས་བབས་ཡི་དེ་ཡར་ད་དེ་སྐབས་དེ་ད་རྟ་ཉོ་རྟ་བཙོང་ནི་རྟ་བཙོང་ཟིག་ཁོང་གི་རོགས་དེ་ཐོན་ད་ཟིག་དབྱར་ཁ་ཟིག་ཁོང་ཆོ་ཧ་ར་དེ་ཟིག་གི་སྡེ་བ་ཡིན། ད་དེ་ར་ཐེམ་ཆེན་རྫོང་ས་གི་སྡེ་བ་ཟིག་ཡིན་གོ་གི། ད་ཅིག་ཟིག་གི་ཡིན་གི་མེད་གི། ར་ཤེས་ནི་ཟིག་ཡིན་གི་མེད་གི། རྟ་བཙོང་ནི་ཟིག་ཁོང་གི་རྩིབ་དེ། ད་རི་ཁར་བདག་པོ་ལས་འདི་དེ་མོ་ཟིག་ཡོང་ད་ལི་རྟ་བཙོང་གི་དེ་གི་ད་ད་ཟིག་རྟ་བཙོང་ཉི་མ་ཆ་རེ་དེ་ཁོང་གིས་ཚོ་དེའི་ལག་པ་ཅིག་རྟ་ཟིག་ཉོས། ད་དེ་མོ་ཟིག་གཅིག་གཅིག་ཚོ་ཤེས། ཁོང་གི་འདབ་ནས་ད་ལི་ད་ཁོང་ཆོ་དེ་གི་ཅིག་ཧར་འགྱོ་ཚུར་འགྱོ་ཡི་གཅིག་གི་གཅིག་ཅིག་ཤེས་རྒྱུ་ཤེས་ནི་རེད། ད་དེ་གི་ད་ལ་ཟེར་གོ་གི། ད་ནི། རེབ་ཚིག་ཟིག་ད་དེ་ནས་ཧ་ར་དེ་གི་དགོན་པ་ཟིག་གི་མྱིང་བཤད་ཀི་ར་ངས་མི་ཤེས་གི། དགོན་པ་ཟིག་ནས་དུས་འཁོར་དབང་ཆེན་ཟིག་བཙོང་དགོས་དུས་ད་ལི་ད་ཁོང་གི་ཁྱིམ་མི་ཡི་གེ་ད་དུས་འཁོར་དབང་ཆེན་ན་བུད་སོང་། མོ་གཅིག་པུ་ད་ཟོག་རྫི་ཡེད་རྒྱུ་ཡི་དེ་གི་ད་ལི་ད་ཁོང་གི་ཨ་ཕ་ཨ་མ་ཅན་གོ་ད་ཁྱིམ་མི་ཡི་གེ་དུས་འཁོར་དབང་ཆེན་བཙོང་སོ་བུད་སོང་ཟེར་གོ། དེ་བུད་སོང་ད་ཤུལ་ནས་མོས་མཛོ་མོ་ཟིག་ནོ་བོར་བཏང་སོང་། ཁོང་གིས་མཛོ་མོ་ཟིག་ནོ་བོར་སོང་ཟེར། ཉིན་དཀར་ཟ་བོར་སོང་། ཕྱི་ནངས་ཀ་ད་མོ་མཛོ་མོ་བཙལ་གི་སོང་ཨ་ཟེར་གོ་གི། མོ་མཛོ་མོ་བཙལ་གི་སོང་བ་དེ་གི་ད་ལོ་ཆུང་ནི་རེད། ད་ང་ད་དབྱར་ཁ་ཡིན་ནི་རེད། ཟོག་རྫི་མང་བོ་ནང་གི་ན་སོང་བས་ད་དེའི་ནང་རུ་ནང་ནས་དེ་གི་ད་ལི་བ་གི་ཕྱི་རོ་ས་ཐིག་གི་བ་གི་བསྡད་བཏང་ཟིག་ཕྱི་རོ་ས་ད་ཆར་ཁ་ཟིག་ཧ་ལས་པ་ཟིག་ཐོན་ནས་ད་ཆུ་དཀྲུག་བཏང་ཟེར་གོ་གི། ཆུ་དོག་བ་ཤི་ཆུ་དོག་ཟེར་ཁ་ཟིག་རེད། ད་མིན་ན་ར་ཐང་གོ། ཅིག་ཏུ་ཟེར་གི་འདུག་ད་ངས་བ་ཤི་ཆུ་དོག་ད་ཟེར་ཁ་ཟེར། གང་ལྟར་ཆུ་ཆེན་ཟིག་ཟེར་གི། ད་ཆུ་ཆེན་ཟིག་དཀྲུག་བཏང་ནི་ངོ་མ་བོ་རེད། ད་བ་ཤི་ཆུ་དོག་མིན་ན་ར་ཐང་། དེ་གི་ད་ལི་ད་ཆུ་དཀྲུག་བཏང་ད་ཟེར་གི། ཆུ་དཀྲུག་ད་མོ་ཆེ་དང་ང་དང་ཚོ་ལས་སོང་ན་ཆུ་དོག་དམར་ཡ་དགུང་ང་འཕྱར་རེ་འགྱོ་གི། ད་གདང་ལ་ཡི་ཆུ་གི་ཁ་ཅི་ན་ཡ་ར་སོང་གི་མ་ར་སོང་གི། ད་ཕྱི་རོ་ས་ཡིན་ནི་རེད། དེ་གི་དེ་སྐོར་ད་ཧར་ཀ་ན་སྐྱ་མྱི་ཟིག་གི་ར་ད་ཁོང་གི་བ་འདབ་གི་རྟ་བཙོང་ནོ་ད་རེད། ད་སྐད་ཆ་བཤད་གོ་ནི་མི་གོ་གི་པས། ཆུ་སྐད་གི་ཅིག་ལག་བརྡ་ཡིས་ད་མ་ཡོང་ཟེར་གོ་ནི་འདྲ་འདྲ། ཁྱོད་གདོང་བ་གཏོང་ཟེར་གོ་ནི་འདྲ་འདྲ། གང་བཤད་གོ་ནི་མི་ཤེས་གི། དེ་ད་དེ་ཆུ་གི་རབ་འདྲ་འགྲོ་བརྡ་ཡིས་ད་རབ་བརྡ་ཡིས་ཟེར་ན་ཆུང་ཆུང་ཅིག་ཤེས་ཀྱི་མ་རེད་མོ། ད་ཆུ་དེ་དཀྲུག་གི་སྡོད་ན་ད་ཆུ་མདའ་ཡིས་སྡོད་ས་ཤིང་ཆེ་སུ་དེ་དེ་གི་དགོ་ནི་ད་ལོག་ལོག་ཡིན་འགྱོ་སུ་མ་རེད་པས། དེ་གི་ད་དེ་རབ་རབ་ར་ལག་ག་འགྱོ་ནི་མོ། ཆུ་འདི་དཀྲུག་ན། དེ་མོ་མ་ར་དེ་གི་དེ་གི་དེ་གི་ཡོང་ཅིག་གི་ད་ཅིག་རབ་ཅིག་ཨེབ་ས་ཟིག་ནི། ད་ཧ་གི་ད་ཅིག་མི་ང་ཟིག་བཤད་གོ་གི་ཧུར་སྐྱོ་གི་ད་ཡོད་གི་ར། ད་གདོང་བ་ཐོང་ར་དྲག་ཟེར་གོ་ནི་ཡིན་རྒྱུ་རེད་པ། ད་ཆི་ཟིག་བཤད་གོ་ནི་མི་ཤེས་གི། གང་ལྟར་ག་ཡོད་ནི་ད་མོ་འཁུར་གི་འཇོག་ནི་མ་འདོན། ད་མོ་ཆ་ནང་ང་དང་ཧ་ར་དགའ་དང་ར། ཧ་ར་གཅིག་སོང་དེ་གི་ད་ཆུ་གི་དཀྱིལ་ཚོ་ལ་ཐོན་ན་ད་མི་ཧྲ་འཛིན་རྒྱུ་མེད་གི། ད་རང་རྐང་བ་གི་ཧྲ་བཟུང་ན་རྐང་ཁ་རྡོ་ཡི་གི་ཆུ་གི་མ་ར་ཁུར་གི་ཁུར་གི་ཁུར་གི་འགྱོ་ནི་དེ་མོ་གི། ད་བ་གི་བཀོད་པ་མེད་གི། མོ་ཞིག་གི་འཁུར་རྒྱུ་ཡེ་གོ་ནི་ཚད་དེ་ད། ད་མི་རིགས་གི་ཧ་གི་ནི་ད་གི་དེ་རྟ་ཞོན་ནི་ཆུ་ནང་ཨར་དང་དང་ཐ་ར། ད་དེ་རྟ་ར་བསག་ག་ཡི་ད་དེ་མར་ཀོ་རི་ཁུར་ནུ་ད་ཡི་བུད་འགྱོ་གི་ར། ད་མོ་ར་བསག་ག་ཡི་ད་ལོག་རྒྱུ་མ་ལོག་ད་ར། ད་ཅིག་ཆུ་གི་སིར་ཀ་ས་ན་ཡོད་ནི་ར། ད་གི་མར་ས་བསག་ག་ཡི་ཁྱེར་སོང་། ད་དེ་སིར་ཀ་བ་གི་མ་ར་མོ་རྩིབ་ཐིག་གི་ཐོན། ད་ཐོན་དུས་ད་ཕ་ཁྱེར་ད་མོ་ཁུར་ད་ཟིག་གོ་གི། བར་དེ་ད་རང་མི་ར་ཡར་ཀོ་རི་ཉབ་གི་ཁྱེར་སོང་བ་ར། ད་རྟ་གི་ཁ་ཆུང་ནང་ད་ཟིག་གི་བཟུང་དང་ཐ་ར། ད་རྟ་རྒན་གི་ཁ་ཆུང་ནང་འཐམ་ནི་ཟིག་འདྲ་ཟིག་ད་ཁོང་གཉིས་ཀ་ཆེ་སིར་ཀ་དེ་བུད་ལེ་ཡང་དང་ཟིག་གོ་གི། ད་ཆུ་གི་སིར་ཀ་བུད་བཏང་ཟིག་ད་ཆེ་ཧར་ཀ་ཡོད་འགྱོ་སོ་མ་བུད་ནི་ར་གོ་ཕྱི་ར་བུད་བཏང་། ད་གི་དེ་རྟ་རྒན་ན་འཐམ་མི་ད་ལེ། བུད་བཏང་དེ་གི་ར་ད་དེ་གི་ད་མ་འགྲིག་ནི་ར། ཨ་ཁྱོད་དེ་གི་གདང་རྒྱུ་ཟིག་ཡོད་ནི་འདི་ཁུར་འགྱོ་ནི་ར། ད་བསྡད་ན་ཆུ་བྱིང་འགྱོ་ནི་ར། ད་ཆུ་ཆར་ཁ་ཡོང་ནོ་གི་ཆུ་འདི་བྱིང་འགྱོ་ནི་ར། ད་ནི་ད་མོ་ཡི་དགོ་ནི་ར། དེ་ད་ཁོང་གཉིས་གི་ད་མོ་ཡི་ཆུ་ཁ་ཐ་ར་རྟ་དོག་གི་ཁྱེར་དེ། ད་ཆུ་ཁ་ཐ་ར་སོང་ན་ཡུལ་ཐག་མ་ར་ཙི་གི་ཇེ་ཉེ་འགྱོ་རྒྱུ་དེ་མོ་ཟིག་གི་ཚོགས་གི། ཆུ་ཁ་ཐུར་འདི་ར་ཐུར་འདི་ར་ད་རྟ་ཁྱེར་དེ་དེ་གི་མ་ར་སོང་དེ་གི་ར། ད་ཡིན་གི་ཡིན་གི་ཆུ་གི་མདོག་ག་ཟོ་ཅིག་ལོག་གི་ཙི་གེ་ཟིག་ཆུ་བྱིང་ཐ་ཟིག་གོ་གི། ད་ནི་ད་ཅིག་རབ་ཆེ་པོ་མདའ་ཡོད་ས་ཟིག་ད། ཁོང་གཉིས་ཀྱི་རྟ་འཕོང་རྒྱ་ཡི་ད་ལི་ད་ཆུ་ནང་ང་ལྡང་དང་ར། ད་རང་ང་ད་ཆུ་དོག་པོ་རྟ་གི་ཨར་དགའ་དབང་ཅན་ན་བདུག་གི་རང་ང་དེ་གི་ཐ་ར། ད་གང་ལྟར་ཁོང་གཉིས་ཆུ་གི་ནང་ནས་ཅང་སྐྱོན་མ་ཡོང་བ་ད་མཚམས་པོ་ར་ཆེ་ཧར་ཀ་དེ་བུད་བཏང་ཟེར་གོ་གི། ཆེ་ཧར་ཀ་བུད་བཏང་། ཆེ་ཧར་ཀ་བུད་དེ་ད་མོ་ནི་ལོག་རློན་པ་ཆུར་སྐྱེ་གི་བཏང་ཞོག་གི། ད་དེ་གི་རྟ་བཙོང་བྱེད་ལ་ནི་ལོག་རློན་པ་སྐྱེ་གི་བཏང་ཞོག་གི། ད་དེ་ར་ལོ་17 18གི་བར་དུ་མོ་ཟིག་རེད་ཟེར་གོ་གི། དུ་མོ་བ་གི་ཅིག་གསར་གསར་ཡག་དུ་མོ་ཟིག་ཡིན་ཟེར་གོ་གི། ད་ནི་ད་ཨ་རོ་ད་ཁོང་གཉིས་ཡི་མ་ར་སོང་དེ་གི་ན་ད་དེ་གི་མོ་བ་གི་ཅིག་ད་ཁ་འདྲ་འདྲ་བླུས་དེ་གི་རང་། ད་ཁོ་དེ་དགོང་ཁྱོད་དོན་དག་ད་འདིར་ཁོ་གི་རྟ་བཏང་ཡོད་གི། ད་ཁོ་གོན་རྒྱུ་གསོལ་རྒྱུ་ཡོད་མ་རེད། དེ་དགོང་ད་ཁྱི་བ་གི་ཁོ་ད་བཀྲིས་གི་འཇོག་དགོས་ནི་ར་ཅན་གོ། ད་དུ་མོ་བཤད་དེ་གི་ད་མི་ར་ད་ད་སྐྱོན་མེད་གི། ཁྱི་མ་ཁུར་ན་ད་ད་ཁྱོད་དེ་དགོང་གོན་རྒྱུ་ ནག་རློན་པའི་བུད་སོང་ནོ་ད་བཀོད་པ་ཡོང་ནོར་ཅང་གོ། ད་ལྟ་མོ་ཁོང་གཉིས་ཀྱི་སྐྱིད་པོ་རེ་བཤད་ལི་ད་ཡོད་སོང་ངས་ཉེ་དེ་ལས་ནམ་ས་སྐུ་ཡི་ད་གཉིས་ཀ་ཏག་ཏག་འོང་ངི་མེད་ཁ། གཉིས་ཀ་ཏག་ཏག་གི་དེ་གི་ད་ལི་དེ་གི་ན་ད་དེ་གི་ར་ས་ར་ཁ་ལི་དེ་གི་དེ་གི་ད་མི་དགེ་ར་ད་ལྟ་མོ་དུ་བ་གི་བཤད་གྲོགས་ཡི་མི་ར་དེ་གི་ད་ལི་ད་ཁོང་ཉ་དགོང་མོ་དེ་ད་ངོ་ཤེས་དང་ཨ་ཟེར་གོ་གི། ད་ད་གི་རྟ་བཙོང་བཤད་ལི་ད་ར་ཁོང་ཉ་ད་དགོང་མོ་དེ་ད་ངོ་ཤེས་དང་། དགོང་མོ་དེ་ངོ་ཤེས་ད་བྱུང་གི་ཁོང་གི་ད་དབང་ང་ཉན་གི་སོང་ནི་ཆོ། ད་ཉི་མ་ཟིག་ག་ཙི་གེ་ཟ་མ་འོང་ཟོ་གི། ཉི་མ་ཟིག་དྲུག་བདུན་བདུན་གྱི་ཙི་ག་མ་འོང་ཟོ་གི། དུ་མོ་ཟ་མ་འོང་ནི་དེའི་རང་རྐང་དེ་ད་ཁོང་གཉིས་ཀ་རང་ཁོང་གིས་ནི་ད་བ་གི་རྒྱབ་གི་རང་ལ་བ་གི་ནང་ཆེན་མཐོང་བའི་ནམ་ས་མཐོང་བའི་བྲིས་རྒྱ་མཐོང་བའི་དེ་གི་ད་རང་མོ་ཟོག་རྫ་ཉན་གིར་འགྱོ་རོགས་ཡིས། ད་ཁིར་གི་དར་གི་མཆོད་ཅང་བཙོང་གི་ར་མི་ཁྱེར་གི། མོ་རྫ་དེ་ལས་ལུག་རྫ་ཡོང་གི་ནོར་རྫ་ཡོང་གི་དགོང་མོ་ཕྱིར་རང་དེ་གི་ད་ཉི་མ་བདུན་དགུ་རང་ད་ཁོང་གཉིས་ཁྱིམ་དུ་གཅིག་གི་ནི་ད། ཧ་ལས་པ་གི་སྐྱིད་པོ་བདེ་མོ་ཞེ་གི་སྣང་བ་ཡ་མཚན་ཐོན་སོང་ཟེར་གོ་གི། ཁོང་གཉིས་ཀ་ཞེ་གི་སྣང་བ་དང་ད་མོ་སྲོག་སྐྱོབ་གི་དྲིན་ཆེན་ཡིན་བསམ་གྱི་གི་རང་དུ་མོ་ཟིག་ར་ཡིན་ནར། ད་ངོ་མ་མོ་དུ་མི་འགྱེ་ན་ཁུར་འགྱོ་ན་ར་ཐང་ར་ད་གང་ལྟར་འཇིག་རྟེན་གི་སྣང་བ་དེ་ར་ད་ནི་ད་ཞི་ལི་ད་དོག་གོ་འཐན་ཐ་ད་ད་ནི་ད་ཡུལ་གི་དབང་སོང་ཉོ་འདི་ཉན་གི་སོང་ནི་ཆོ་ར་ཕྱི་ར་ཐོན་དང་ནར་ད་ཐོན་ནི། དེ་གི་དང་ན་ད་དབྱར་ཁ་ད་ལྔ་བ། ལྔ་བ་ནང་ཡིན་ཟེར་གོ། ཁོང་ཚོ་ར་དབྱར་ས་དེ་ཡར་ལྔ་བ་ནང་ཡར་སོང་བ་ནར། ལྔ་བ་ནང་ནས་བུ་ལི་ད་དྲུག་གི་ནང་དུ་གི་ད་བ་གི་དེ་ར་དར་གི་མཆོད་མི་ཚོང་ན་ར་ད་ཅི་ད་ད་ནི་བསྡད་དང་ད་སོ་མོ་ཆེད་དུ་བསྡད་དང་། བསྡད་དང་ད་ཉིན་དཀར་བ་གི་རྟ་བཙོང་གི་ལ་ལོ་ཆོད་དེ་ལས་དེ་གི་ཡར་སྒང་གི་ན་ཡོང་ད་མོ་ལུག་འཚོ་རོགས་ཡི་མོ་ལུག་རྫི་ནར་ཉིན་རྒྱང་ང་། ད་དེ་སོང་ན་ཟོག་འདུག་ས་གི་དུ་མོ་ད་ཁོང་ཚོ་སྒང་ཟིག་གི་མྱིང་བཤད་གི་མྱིང་གོང་ངས་མི་ཤེས་གི། སྒང་ཟིག་ག་བ་གི་གླ་གླ་ལེབ་ལེབ་ཅན་གི་གླ་ཚོ་ཅིག་གི་ཙི་གེ་ཟིག་ཐང་ཐང་ཡིན་ནས་སྒང་དུ་མོ་ཅིག་གི་ད་སྒང་ཟིག་ག་ཅིག་སྐྱིད་པོ་ཟིག་ག་དུ་མོ་ཟིག་བ་ད་དེ་གླ་དེ་དེའི་རྒྱུན་ཁུར་གི་ལ་ལོ་ཚོ་དེ་བཏང་བཏང་ངས། ད་རྟ་ཟིག་ཞོན་ནས་དེ་ཡོང་ན་ད་ཁོང་གཉིས་ཀྱི་རྟ་དེ་ནས་གླང་མ་ཟིག་ག་བཏགས་བཏང་ངས། བཏགས་བཏང་ངས་ད་ད་ནས་བ་གི་དེ་གླ་དེ་ཡ་མཚན་གི་ན་མེ་ཏོག་སྐྱེ་ས་དུ་མོ་གླ་ན་ཐང་ཟིག་ན་ཐང་དེ་ནས་ད་ཁོང་གཉིས་ཀྱི་དེའི་རྒྱུན་དེ་ནས་ཟོག་འཚོས་དེ་གི་ད་སྐྱིད་པོ་ཡི་ད་དེ་ནས་གཅིག་གི་གཅིག་ག་འཁམ་ནོ་བཤད་ལི། དེ་གི་ད་དབྱར་ཐོག་གི་དེ་ཡ་མཚན་གི་སྣང་བ་མཐའ་ནས་ད་ཟླ་བ་གཅིག་ཟླ་དྲུག་ག་ཟླ་བདུན་པ་ཚིག་ཁ་རོག་གི་བར་དེ་ད་ཁོང་ཉ་འགྲོགས་ཡི་ད་ཐང་ཟེར་གོ། ཁུར་གི་ར་ལ་ལོ་མ་བཙོང་བ་ད་མོ་ར་ཨ་ཡོ་བ་གི་མོ་སྐྱུར་མ་ད་མི་ར་བ་གི་དེ་དེ་རིང་ཁུར་མོ་ཁྱོད་ཅིག་རྡོག་རྫིས་གི་དུ་མོ་དུ་ཟིག་མི་ར་ངེ་ངེ་འགྱོ་གི་འཇུག་མི་ཐུབ་ནི་དུ་མོ་ཟིག་ཁུར་གི་ར་འགྱོ་ཐུབ་གི་མེད་གི། ད་ལ་ལོ་ཁྱོད་མ་བཙོང་ན་ར་ད་དབྱར་ཁ་རེད་པས། དེའི་སྐབས་སུ་ཅིག་བ་གི་ཁྱོད་རྩྭ་ས་ར་ངའི་རྩྭ་ས་ཟིག་མེད་གི་པས། རང་ན་མེ་ཏོག་ནང་གི་ན་དེ་ལ་ལོ་རྒྱ་ཡི་ལུག་ལ་ལོ་ཉི་ཏིར་ཏིར་ཚི་ད་དེ་གི་ད་ལི་ད་བཏང་ཟེར་གོ། དེ་གི་ད་ན་ད་ཡུ་གེ་ར་ཅིག་ཅུང་ཙམ་ཟིག་ད་ཕལ་ཆེར་ད་མི་ད་ལྟ་འདང་རྒྱག་རྒྱུ་ན་ཡུ་གེ་ར་ད་ཤེས་ཡོད་ཀྱི་རེད། དུ་མོ་ཟིག་ཡིན། ད་ནི་ད་མོ་ཅིག་ཁུ་ཡི་འདབ་ད་ཟིག་ན་བོད་གི་སྨན་པ་བོད་སྨན་ཟིག་ག་དུ་མོ་སྨན་པ་ཟིག་ད་ཡོད་ཚོ་ཅིག་སྟོན་གི་སོང་ངི་དེ་གི་ར་ད་ཨོ་ད་ཁྱེད་ཀི་ཞ་མོ་ཞ་ཡི་ལས་ཆགས་འདུག་གི་དེ་གི་ཟིག་དང་ཟིག་དེ་གི་ཟིག་དང་ད་མོ་ཕྱིར་སྐོར་ཡོང་ད་མིར་གི་ད་གི་དགའ་རོགས་དེ་དེ་གི་ད་གཉིས་ཀ་ཞ་ཡི་ལས་འཁོར་དང་ཟིག་དེ་གི་ད་ཁ་བརྡ་ཡིན། ཁ་བརྡ་ཡིན་ན་ད་ག་གི་ར་ཡ་ད་འགྲིག་སོང་ནི་རེད། ཁོ་མྱི་རྐྱང་ཟིག་ཡིན། ཁོ་མྱི་རྐྱང་ཟིག་ཡིན་འདྲ་ར། ད་གང་ལྟར་ཁོ་ཨ་མ་ཟིག་མིན་ནི་མེད། ཨ་མ་འཇའ་སོང་དེ་ད་ཁོ་སུམ་སུམ་ད་ར་དུ་ཡོད། ད་ཁོ་ཅིག་ར་གཞི་ར་དུ་ད་ཁོ་ཁུར་མོ་ཧོ་ཐུབ་བི་ད་ལི་མོ་ཨ་གི་ཟིག་ཁུར་ཆུ་ཁྱམས་དེ་བརྩིགས་བཏང་ངས། ད་ཁོ་ཟོག་ལུག་ཟིག་ར་ཆ་རེ་ཡོད་མང་ང་མེད་དྲ་དེ་ར། ད་ཁོ་ཡུལ་གི་དུ་ཆོ་བཅུ་དང་ད་ཁོའི་ཚོང་རེ་རྒྱ་ཡི་ད་བ་ནི། ཨ་གཉིས་ཀ་ཅིག་འཛུལ་ས་ཟིག་ཡོད་ནི་རེད། དེ་ག་ན་ད་ཨ་གཉིས་ཀ་སྐྱབས་གཅིག་ག་འདུག་རྒྱུ་ཡོད་ཟིག་ད་མོ་ར་འཐད་པ་ཁུར་གེ་ར་འཐད་པ། དེ་གི་ད་ལི་ད། ད་ཁོ་འགྱོ་འདུག་ག་ད་ཨ་གཉིས་ཀ་ཅིག་ཁྱིམ་གཞི་ཟིག་བཅའ་རྒྱུ། དེའི་ལ་ཁ་དུ་ཚོ་ཅིག་གྲ་སྒྲིག་རེ་རྒྱག་ག་ལ་ལོ་འདི་ཆོ་ཚོ། ད་ལྟ་རིག་དུ་ཟིག་ནི་ཅིག་ཚོང་ནོ་བཙོང་ང་དེ་མི་ཚོང་ན་ར་ཡང་དེ་བཀོད་པ་རེ་རྒྱག་ག་དེ་གི་ཡ། དེ་དུས་ད་ཁོང་གཉིས་ཀྱིས་དུ་མོ་ཟིག་ཡིན་དང་ད། རྟ་བཙོང་ནོ་བུད་སོང་ད་ཉི་མ་ཆ་གཅིག་གི་ཁོ་ཕྱིར་ར་ཡོང་། ད་ཉི་མ་བཅུ་ཁ་15་གི་ཡོང་ཟིག་ད་སྡེ་བ་དུ་ཁོ་ཚོ་སྡེ་བ་ཆ་གཅིག་གི་ཧར་ནང་ཡིན་གོ། དེ་གི་ཡོང་ཡ་ད་དེ་ད། དེར་གོ་ཆོད་དོ་དྲ་ད་ཁོ་ཐོན་ན། དབྱར་ས་ནས་འགྱོ་རོགས་གོ་ཁོ་ཐེངས་གཅིག་ག་ཕྱིར་ར་ཐོན་ན་ད་ཁོའི་ཡུལ་ནས་ཅིག་ཨ་གཉིས་ཀ་སྐྱབས་ཀྱི་འདུག་ས་གི་ཅིག་གནས་ཟིག་བཅའ་དང་ད་བཙོང་དགོ་ག་ཆི་ཟིག་དགོ་ཨ་གཉིས་ཀྱི་ཡིན་ཟིག་ད་གཉིས་ཀྱི་གཉེན་སྒྲིག་རྒྱུ་ཐག་གི་བཅད་ལས་ཉག་གི་དེ་གི་དང་ད་རྟ་བཙོང་བུད་སོང་ཟིག་ད་བུད་སོང་ན་ད། ཨ་ཡེ་དེའི་སྐབས་དེ་ཚོ་དེ་གི་ཤ་སྐམ་ཧའོ་ཉི་ཟིག་ནོ་འདི་མོ་ཟིག་ནི་རེད་ཟིག་སྐབས་དེ་ཉི་མ་ཅབ་ཅི་ཟིག་ག་མ་ཐུག་ནོ་དེ་མོ་ཡ་མཚན་དྲན་ནས་ད་བ་གི་མ་ཐུག་ག་ཅིག་དགོང་མོ་ཟོ་གཉིད་ཀྱི་མ་ཡོང་བ་དེ་གི་ནི་རེད་ཟིག་ད་ཚེ་གང་ང་ཁོང་གཉིས་ཐུག་མི་ཐུབ་རྒྱུ་ཚོ་ཚིག་ཤེས་ནས་ཨོ་ལེ་དེ་མོ་གི་སྡུག་བསྔལ་ཡིན་ནི་རེད། དེ་གི་ད་ཉི་མ་ར་ཆེ་པོ་ཟིག་མ་འགོར་ར་ད་མོ་ཧ་ར་ད་བྲག་དཀར་རྫོང་ས་འདི་ས་ཟིག་ནས། བཙོང་དགོ་ནི་རེད། དེ་སྔོན་ཟིག་ར་བཙོང་ངས་དུ་མོ་ཟིག་ཡིན་ནི་དུ་མོ་ཟིག་བཤད་གི་ར། གང་ལྟར་སྐབས་དེ་རིང་ད་རང་གི་འགྱོ་རྒྱུ་རང་གི་རག་ང་ཡོང་མར་ཧ་མ་གི་སྟེར་ནི་སྐབས་ར་ཡིན་ནི་དྲ། ད་ཅང་མ་བྱིན་དེ་སྐབས་དེ་ཚོ་ཅིག་མ་བྱིན་ནི་དུ་མོ་ཟིག་ཡིན་ཚ་གི་ཅིག་བཙོང་ངས་དེ་གི་ཟིག་དེ་ཆི་ཟིག་ན་ཨ་ཟོ་འདི་གི་བྲག་དཀར་རྫོང་འདི་ས་ས་ཟིག་གི་ཨ་ཡེ་ཟིག་ མོའི་ཤ་ཁྲག་སང་ཟིག་གནས་ཡོང་ནི་ཨ་མ་ལོ་ལོན་ཟིག་ཡོད། ཨ་མ་ལོ་ལོན་དེ་ད་མོ་ཁྱོད་གནས་སོང་མོ་ཡུལ་ཕྱོགས་གནས་སྟེར་རྒྱུ་ཟིག་ད་དེ་མོ་ཡེ་གི་ད་ལ་ཟེར་གོ་གི། ད་དེ་གི་ན་དེའི་ཡུལ་ད་ཨ་མ་ལོ་ལོན་དེའི་ཡུལ་ཟིག་གི་བཙོང་གོ་འདི་མོ་ཟིག་ད་བཤད་ཚུལ་ཟིག་ཡོད་དྲ། ད་མི་ར་ཆེ་པོ་མ་ཤེས། ད་ཅང་དོ་སྣང་མ་ཡེ་ཟེར་གོ་གི།